མར་ལེ་རིང་ལུགས་ཀྱི་མི་རིགས་ངོས་འཛིན་བྱེད་སྟངས་དེ་ཆེ་ཆུང་འདྲ་བོ་བཞི་བཤད་ཡོད་རེད། ལེ་ཉིན་གྱི་མི་རིགས་རིག་པའི་གསུང་རྩོམ་གྱི་ནང་ལོགས་ལ། མི་རིགས་གཅིག་ཡིན་ན་ག་འདྲ་ཡིན་གྱི་རེད་ཟེར་ཡོང་དུས། ཐུན་མོང་གི་སྐད་ཡིག་ཡོད་པ། ཐུན་མོང་གི་རིག་གཞུང་ཡོད་པ། ཐུན་མོང་གི་གོམས་གཤིས་ཡོད་པ། ཐུན་མོང་གི་ས་ཁོངས་ཡོད་པ་ཟེར་གཅིག་གི་ཐུན་མོང་མང་པོ་ཞེ་པོ་ཅིག་སྦྱར་འདུག་བ། དེ་ཐུན་མོང་དེ་གི་གོ་བ་དེ་ང་ཚོ་སླེབས་ཀྱི་མི་འདུག་དེ་དང་པོ་ཁོ་རང་གི་ཨུ་རུ་སུ་ཡི་གེ་ནང་བྲིས་ཏེ་རྒྱ་ཡིག་ནང་བསྒྱུར། རྒྱ་ཡིག་ནས་བོད་ཡིག་ནང་བསྒྱུར་ཡོང་དུས། དེ་གོ་དོན་འདྲ་དེ་ག་འདྲས་ཟེར་ནས་གོ་དགོས་ཡོད་ན། དེ་ཐུན་མོང་ཟེར་ཡས་དེ་གི་གོ་བ་ཞེ་དྲག་སླེབས་ཡོད་མ་རེད། ད་སྐད་ཡིག་དེ་ང་གི་གཟུགས་སྐད་ཟེར་ཡག་གི་སྐད་དེ་རེད་བ། རིག་གཞུང་དང་གོམས་གཤིས་ཟེར་བ་དེ་སྤྱོད་ལམ་ནང་ལོགས་བསྡུ་རུ་ཆོག་གི་ཡོད་རེད། ད་མར་ལེ་རིང་ལུགས་ག་རེ་བཤད་ཡོད་མ་རེད་ཟེར་ན། མི་གི་གཟུགས་དབྱིབས་དེ་བཤད་ཡོད་མ་རེད། ས་ཁོངས་དེ་བཤད་ཡོད་རེད། ད་ལྟ་ཁོ་རང་ཚོ་གི་ཆབ་སྲིད་དང་དེ་འདྲའི་ཐོག་ནས་འབྲེལ་བ་ཆགས་ཡོད་ཀྱི་རེད་བསམ་གི་འདུག་ཐུན་མོང་གི་ས་ཁོངས་ཡོད་པ་ཟེར་ཡ་དེ་ལས་དམིགས་བསལ་གྱི་ངས་བལྟས་ན་གོ་ཡ་ཟེར་མཁན་མི་འདུག་བསམ་གི་ཡོད་རེད། ག་ལ་བ་ཐུན་མོང་གི་ས་ཁོངས་ཟེར་ན། མི་རིགས་ཁ་ཤས་ཆ་མཚོན་པ་ཡིན་ན། ཁོ་རང་གི་གདོད་མའི་གི་ས་ཆ་ཅིག་ཡོད་རེད་བ། ས་ཁོངས་ཅིག་དེ་ལས་བརྒལ་ནས་ཕྱི་ལོགས་ལ་བསྡད་མཁན་དེ་མང་ཆགས་ཡོང་གི་ཡོད་རེད་བ། དཔེར་ན་ཨི་ཟི་རལ་འདྲ་བོ་ཆ་མཚོན་པ་ཡིན་ན། ཁོ་རང་གི་དང་པོ་གདོད་མའི་གི་ས་ཆ་དེ་ད་ལྟ་ཨི་ཟི་རལ་གི་ས་ཆ་དེ་རེད། ལོ་2000་ཙམ་ཅིག་གི་སྔོན་ནས་ཁོ་ཚོའི་མི་རིགས་དེ་དེ་ནས་ཡར་འགྲོ་ནས་ཡོ་རོབ་དང་དེ་འདྲ་ལ་ཡར་སོང་ནས་ཡོ་རོབ་ཏུ་བ་མང་བ་བསྡད་ནས། ཁོ་རང་ཚོ་ས་ཆ་དེ་མི་རིགས་གཞན་པ་ཁ་ཆེ་དེ་འདྲ་གི་ཚུར་ཟིན་སོང་འདུག་བ། ཡིན་ན་ཡང་ཁོ་ཚོ་ཇུ་ཝི་ཤི་མི་རིགས་ཟེར་གི་རེད། ཨི་ཟི་རལ་མི་རིགས་དེ་ཇུ་ཝི་ཤི་མི་རིགས་དེ་ཁོ་ཡོད་བསྡད་པ་རེད། ད་དེ་ཚོ་ལ་ཨ་ནི་ཐུན་མོང་གི་ས་ཁོངས་ཟེར་ཡ་ཅིག་བཞག་དགོས་ན་ག་འདྲས་སེ་བཞག་དགོས་པ་རེད། དེ་ག་ནང་བཞིན་ཁོ་རང་སྐྱེ་ས་འཚར་ས་དེ་རྒྱལ་ཁབ་གཞན་དག་ཅིག་ནང་ཡིན་བསྡད་པ་ཡིན་ན། ད་དེ་གི་ཐུན་མོང་གི་ས་ཁོངས་ཅི་ཅི་ཟེར་ཟེར་ཡ་དེ་གི་འགྲེལ་བཤད་དེ་ག་འདྲས་སེ་རྒྱབ་དགོས་ཀྱི་རེད། དེའི་ཐུན་མོང་གི་ས་ཁོངས་དང་དེ་ས་དེ་ག་རེ་ས་ག་རེ་གི་ས་དེ་རེད། རྒྱལ་ཁབ་ག་གི་གི་ས་དེ་རེད། ཁོ་རང་རྒྱལ་ཁབ་ཀྱི་ས་དེ་རེད། ཁོ་རང་སྐྱེ་ས་འཚར་ས་གི་ས་དེ་རེད། ད་དེ་རྙོག་དྲ་ཚ་བོ་ཅིག་འདུག་བསམ་འདུག་ང་ཚོ་བོད་པ་དེ་ཚོ་རྒྱ་གར་ལ་སླེབས་ཡོང་ནས་ས་ཆ་ཆེན་པོ་དེ་འདྲ་རྒྱ་གར་གཞུང་གིས་སྤྲད་ནས་གཞིས་ཆགས་བཙུགས་ནས་བསྡད་ཡོད་རེད་བ། དེ་ས་ཆ་དེ་མི་རིགས་སུ་གི་ཐུན་མོང་གི་ས་ཆ་རེད། བོད་པ་གི་ཐུན་མོང་གི་ས་ཁོངས་རེད། ཡང་ན་རྒྱ་གར་ཁོ་རང་གི་ཐུན་མོང་གི་ས་ཁོངས་རེད། འདི་དེ་ངས་ཡག་པོ་ཅིག་མགོ་ཚོས་མི་འདུག་ཇི་ལྟར་དེ་ལས་གཟུགས་ཟེར་ཡ་དེ་གཟུགས་ཆ་ནས་མ་ཤེས་ན་མར་ལེ་རིང་ལུགས་ཡིན་ན་ཡང་ཞེ་དྲག་ཁག་པོ་རེད། མར་ལེ་རིང་ལུགས་དེ་ཨུ་རུ་སུ་དང་རྒྱ་ནག་དང་བྱང་ཀོ་རི་ཡ་དེ་གི་ད་དར་ཚད་ཆེ་ཤོས་དེ་བྱུང་བ་རེད་བ། ཨུ་རུ་སུ་ཁོ་རང་ཚོ་མགོ་དཀར་པོ་དེ་རེད་བ། དབྱིན་ཇི་གི་བཟོ་ལྟ་འདྲ་བོ་དེ། དེ་ཡིན་དུས་ང་ཚོ་བོད་པ་དང་ལྷག་པར་དུ་རྒྱ་མི་དང་ཀོ་རི་ཡ་འདྲ་བོ་དེ་འདྲ་ཅིག་ཨུ་རུ་སུ་ལ་སྐྱེ་བ་ཡིན་ན། ཨུ་རུ་སུ་སྐད་རྒྱབ་པ་ཡིན་ན། ཨུ་རུ་སུ་མི་སེར་ཡིན་ན་ཡང་དེ་ཁོ་རང་ཨུ་རུ་སུ་གི་མི་རིགས་རེད་ཟེར་ཡ་དེ་ཁོ་ཚོ་ཕལ་ཆེར་ཁས་ལེན་ཁག་པོ་རེད། ག་རེ་ཟེར་ན་ཅི་ཡང་འདྲ་གི་ཡོད་མ་རེད་བ། དེ་ག་ནང་བཞིན་ང་ཚོ་མར་ལེ་རིང་ལུགས་དེ་རྒྱ་ནག་གིས་ད་ལམ་རིམ་ཆེན་པོ་ནང་བཞིན་བརྩི་གི་ཡོད་རེད། ཡིན་ན་ཡང་དབྱིན་ཇི་མགོ་སེར་པོ་མིག་ལྗང་གུ་ཅིག་རྒྱ་ནག་གི་མི་སེར་བཟོས། རྒྱ་ནག་ལ་བསྡད། རྒྱ་ནག་ལ་སྐྱེ་བ་ཡིན་ན་ཡང་དེ་རྒྱ་རིགས་རེད་ཟེར་ཟེར་གི་མ་རེད་བ། ཕལ་ཆེར་ཟེར་གི་མ་རེད། དེ་རྒྱ་མི་སུ་གཅིག་ཁས་ལེན་ཐུབ་གི་མ་རེད་བསམ་གི་འདུག་ཁོ་རང་གི་བཟོ་ལྟ་འདྲ་བོ་དེ་མ་སླེབས་པ་དེ་གིས་མར་ལེ་རིང་ལུགས་ཀྱི་མི་རིགས་ཀྱི་མཚན་ཉིད་བཞག་འོང་དུས་དེ་ཟུར་ཚང་མི་འདུག་ཟེར་ཏེ། དེ་མཚོན་ཐུབ་ཀྱི་མི་འདུག་ཟེར། ཁྱབ་པ་མི་འདུག་ཟེར། ངས་དེ་ལབ་གི་ཡོད་རེད། ད་དེ་རེད་འདུག་མི་འདུག་རྣམ་པ་ཚོ་དགོངས་པ་བཞེས་ན་འགྲིག་གི་རེད་བ། ད་དེ་ནས་མི་སེར་དང་ཡུལ་མི་ཟེར་དེ་ཚོ་དེ་ཡང་མི་རིགས་དང་འབྲེལ་བ་ཞིག་ཆགས་ཡོང་གི་ཡོད་རེད། མི་སེར་དང་ཆབ་འབངས་དང་། ད་དེ་རྒྱལ་ཁབ་སོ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 ་གི་ཁྲིམས་ལུགས་ལ་ལྟོས་ནས་འགྲོ་དགོས་ཀྱི་མ་གཏོགས་ཀྱི་ཏོག་ཙམ་ཁག་པོ་རེད། དཔེར་ན་ཨ་རི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཨ་རི་གི་ས་སྒང་ལ་སྐྱེ་བའི་ཉིན་མོ་དེ་ལ་ཨ་རི་གི་མི་སེར་ཆགས་འགྲོ་གི་ཡོད་རེད། ཨ་རི་གི་ཡུལ་མི་ཆགས་འགྲོ་གི་ཡོད་རེད། དེ་ཁོ་རང་ཁྲིམས་ཀྱི་ནང་ལོགས་གཏན་ཕབ་ཀྱི་ཡོད་རེད་བ། དེ་ནས་དེ་མ་ཡིན་ན་ཡང་ཕྱི་ལོགས་ནས་ཨ་རི་ལ་ཡོང་ནས་སྐྱབས་བཅོལ་ཞུས་ན་ཨ་རི་གི་མི་སེར་གྱི་ལག་ཁྱེར་དེ་སྤྲད་པ་ཡིན་ན་ཉི་མ་དེ་ཉིན་མོ་ནས་བཟུང་ནས་ཁོ་ཨ་རི་གི་མི་སེར་ཆགས་འགྲོ་གི་རེད་བ། དེ་རྒྱལ་ཁབ་ཚང་མ་ལ་གཅིག་གྱུར་རེད་མི་འདུག་བ། དཔེར་ན་རྒྱ་གར་ལ་སྐྱེས་པ་ཡིན་ན་ཡང་རྒྱ་གར་ལ་སྐྱེས་ཚེ་རྒྱ་གར་གྱི་མི་སེར་ཆགས་གི་མི་འདུག་བ། རྒྱ་ནག་ལ་ང་རྒྱུས་མེད། ཕལ་ཆེར་ཆགས་ཀྱི་ཡོད་ཀྱི་མ་རེད་བསམ་གི་འདུག་ད་ལུང་པ་དེ་གི་མི་སེར་ཡིན་པ་དང་ལུང་པ་དེ་གི་མི་རིགས་གཉིས་དེ་གཅིག་པ་འདྲ་བོ་བརྩི་དགོས་ན་ནི་དེ་ཁྱོན་ནས་ཡོང་མི་ཤེས་པ་ཅིག་རེད་བ། ད་ནུབ་ཕྱོགས་ཨ་རི་འདི་ག་ཡིན་ན་མི་རིགས་འདྲ་མི་འདྲ་ཟེར་བསྡད་དུས་རྩ་བའི་གི་མི་རིགས་ཟེར་མཁན་ཡོད་མ་རེད། ཨ་མི་རི་ཀན་ཟེར་ནས་ད་ཨ་རི་གི་མི་སེར་འདྲ་བོ་ཅིག་གོ་འགྲོ་གི་ཡོད། དེ་མ་གཏོགས་ཨ་རིའི་མི་རིགས་ཟེར་དེ་འདྲ་དམིགས་བསལ་གྱི་ལབ་ཡ་ཡོད་མ་རེད་བ། ད་ང་ཚོ་བོད་པ་ལ་ཊི་བེ་ཊན་ཟེར་དབྱིན་ཇི་ནང་ལབ་པ་ཡིན་ན། ད་ཁ་ཤས་ཀྱིས་བོད་རིགས་ཟེར་རྒྱུ་ཡོང་གི་ཡོད། ཁ་ཤས་ཀྱིས་བོད་མི་ཟེར་རྒྱུ་ཡོང་གི་ཡོད། ཁ་ཤས་ཀྱིས་བོད་ཀྱི་མི་སེར་དང་ཆབ་འབངས་དང་ཟེར་དེ་འདྲ་ཟེར་རྒྱུ་ཡོང་གི་ཡོད་རེད་བ། ད་མི་སེར་དང་ཆབ་འབངས་ཟེར་དེ་ཚོ་དེ་རྩ་ཁྲིམས་ཀྱི་ཐོག་ནས་འགྲོ་དགོས་ཡིན་ཙང་ཁྲིམས་ལུགས་ལ་རག་ལས་ཡོད་ས་རེད། ད་བོད་མི་དང་བོད་རིགས་དེ་བོད་ཀྱི་མི་སེར་དེ་གཅིག་པ་བཟོ་གི་རེད་དེ་བཟོ་གི་མ་རེད། ད་དེ་ཚོ་ཚང་མ་དེ་ང་ཚོའི་མདུན་ལ་ལྷག་བསྡད་ཡ་གི་གཞི་ནས་བཟོ་དགོས་དེ་འདྲ་ཡིན་ས་རེད་བསམ་གི་འདུག་ཁ་ཤས་ཀྱིས་བོད་མི་དང་བོད་རིགས་གཉིས་ལ་ཁྱད་པར་ཕྱེ་ནས་ད་ལྟ་རྩོད་པ་ཞེ་དྲག་ཡོད་རེད། བོད་རིགས་ཟེར་ན་ཁྱབ་ཆུང་བ་ཡིན། བོད་མི་ཟེར་ན་ཁྱབ་ཆེ་བ་ཡིན། བོད་མི་ཟེར་ཡོང་དུས་ད་ང་ཚོ་གི་མདོ་དབུས་ཁམས་གསུམ་གྱི་བོད་པ་ཡོངས་སུ་རྫོགས་པ་དེ་ལ་བོད་མི་ཟེར་གྱི་ཡོད། དེ་ནས་བོད་རིགས་ཟེར་ཡོང་དུས་མི་རིགས་56་གི་ནང་ལོགས་ཀྱི་བོད་རིགས་དེ་གཅིག་པོར་གོ་འགྲོ་གི་རེད་ཟེར་བའི་བཟོ་འདྲ་བ་ད་དེ་འདྲའི་བཤད་མཁན་ཡོང་གི་འདུག་ང་འདྲ་ཡིན་ན་བོད་མི་དང་བོད་རིགས་གཉིས་ལ་ཁྱད་པར་ཟེར་ཞེ་དྲག་གི་ཤེས་ཀྱི་མེད། ད་ཁྲིམས་ཀྱི་ཐོག་ནས་མ་འོངས་པ་བཤད་ཡོང་ན་གནས་ཚུལ་ཁ་ཁ་རེད་བ། བོད་ཀྱི་ཆབ་འབངས་དང་ཡུལ་མི་དང་མི་སེར་ཚང་མ་ལ་བོད་མི་ལབ་དགོས་ཀྱི་ཡོད་ཟེར། ཨ་ནི་བོད་རིགས་ཟེར་ན་ད་ཀོ་ཡང་མེད་རྒྱང་གི་དེ་འདྲ་ལབ་འོང་ན་དེ་བོད་རིགས་ཟེར་ལབ་ཐུབ་ཀྱི་མ་རེད་ཟེར་བའི་བཟོ་འདྲ་བོ་ལབ་འོང་ན་གནས་ཚུལ་ཁ་ཁ་རེད་བ། མ་གཏོགས་ཀྱི་བོད་མི་དང་བོད་རིགས་ཟེར་ཡ་དེ་ང་འདྲ་བྱས་ན་ཁྱད་པར་ད་ལྟ་བློ་ཡུལ་ལ་ཤར་གི་མི་འདུག་ཁ་ཤས་ཀྱིས་གནའ་སྔ་མོ་གི་ཞང་ཞུང་དང་སུམ་པ་དང་ཨ་ཡེ་དེ་ཚོ་བོད་རིགས་མ་རེད་ཟེར་ཡ་ཅིག་ཡོད་རེད་བ། ཞང་བོད་ཟེར་ཞང་ཞུང་དང་བོད་གཉིས་དེ་གནའ་སྔ་མོ་ལོགས་ཀ་ཡིན་པའི་བཟོ་འདྲ་བཤད་འདུག་བ། ཞང་ཞུང་ཟེར་ནས་བཤད་ཆོག་གི་ཡོད་རེད། སུམ་པ་ཟེར་བཤད་ཆོག་གི་ཡོད་རེད། ས་ཁོངས་གཅིག་རྒྱ་གར་གཅིག་ཡིན་ན་དེ་ནང་ཁུལ་གྱི་ས་ཞེ་དྲག་པ་ཁོ་བཤད་ཡ་ཡོད་རེད་བ། དེ་གི་དང་དེ་གི་ལོ་རྒྱུས་མ་གཏོགས་དེ་འདྲ་མཉམ་འདྲ་བོ་ཅིག་གི་ཁ་གཏད་འདྲ་བོ་བྱེད་ཡ་དེ་ངས་གནས་ལུགས་དང་རིགས་པ་དང་ཏག་ཏག་མཐུན་གྱི་མི་འདུག་བསམ་གྱི་ཡོད་རེད། ཁོ་གནས་སྐབས་ཀྱི་ཁེ་ཕན་ཡོད་མེད་མ་ཡིན་པ་བྱས་དུས་ཁོ་རིགས་པ་དང་རྒྱུ་མཚན་གྱིས་དགོས་རེད་བ། དཔེ་འདྲ་ཆ་བཞག་པ་ཡིན་ན་བོད་ཀྱི་ལོ་རྒྱུས་རྙིང་པ་ག་ཚད་རྙིང་པ་ཡིན་ན་ཡང་ཐ་ན་སྟོང་ཡིན་ངེས་ཚུན་ཆོད་ལ་རྒྱལ་ཕྲན་12་དང་སིལ་མ་40་ཟེར་ནས་བཤད་ཡོང་ཡོད་རེད་བ། དེ་གི་ནང་ལོགས་ལ་ཞང་ཞུང་བཅས་དང་ནི་སུམ་པ་དང་དེ་གི་བཤད་ཡོང་གི་འདུག་བ། དེ་ག་རང་གི་ཞང་ཞུང་དེ་བོད་ཡིན་པ་མཚོན་ཐུབ་ཡོད་རེད་ཟེར། ག་རེ་ཟེར་ན། བོད་ལ་རྒྱལ་ཕྲན་12་དང་སིལ་མ་40་བྱུང་བ་རེད་ཟེར་ཡོང་དུས་ཞང་ཞུང་དེ་བགྲངས་ཡོང་གི་ཡོད་རེད་བ། སིལ་མ་40་བགྲངས་ས་དེ་བོད་ཀྱི་ས་ཁོངས་ལ་བྱུང་བ་རེད་ཟེར་བགྲང་གི་ཡོད་རེད་མ་གཏོགས་ཀྱི་འཛམ་བུ་གླིང་ལ་རྒྱལ་ཕྲན་12་དང་སིལ་མ་40་བྱུང་བ་རེད་ཟེར་ན་བགྲང་གི་ཡོད་མ་རེད་བ། དེ་བགྲང་གི་ཡོད་པ་ཡིན་ན་ད་དེའི་ནང་ལོགས་ལ་ག་རེ་བགྲངས་ན་ཁྱད་པར་ཟེར་མཁན་མི་འདུག་བྱས་ཙང་བོད་ཀྱི་ས་ཁོངས་ལ་རྒྱལ་ཕྲན་12་དང་སིལ་མ་40་བྱུང་བ་རེད་ཟེར་ཡོང་དུས་ད་དེ་གི་ནང་ལོགས་ལ་འཁོད་ཚར་དུས་དེ་ག་རང་གི་མང་དགོས་ཡ་ཅི་ཡང་མི་འདུག་བསམ་ཡོད། ནི་ཞང་ཞུང་དེ་བོད་ཡིན་པ། ཞང་ཞུང་བ་དེ་ཚོ་དེ་བོད་རིགས་ཡིན་པ། བོད་རིགས་ཀྱི་ནང་ལོགས་ལ་འདྲ་མི་འདྲ་ཡོད་རེད། བོད་པའི་ནང་ལོགས་ལ་ལུང་པ་འདྲ་མི་འདྲ་མདོ་དབུས་ཁམས་གསུམ་ཡོད་རེད་བ། ད་ཞང་ཞུང་དེ་རྒྱལ་ཕྲན་12་དང་སིལ་མ་40་ནང་ཡོད་པ་ཡིན་ན་ཡང་བོད་མ་ཡིན་ཟེར་ནས་ད་དེ་ནས་སིལ་མ་40་ནང་ལོགས་ལ་གཙང་ནས་ཀྱི་མར་གཙང་རྒྱལ་ཐོད་དཀར་ནས་ཉག་རོང་ཤམ་པོ་ནས་བྱས་ནས་ད་ཡོད་གྲུ་གུ་ནས་མར་དབུས་གཙང་རུ་བཞི་ནས་མར་སླེབས་ཡོང་གི་རེད། ད་གཅིག་གིས་བོད་མ་རེད་ཟེར་དགོས་ཁེལ་གི་རེད་བ། ཐ་ན་ལྷ་ས་ཡང་བོད་མ་རེད་ཟེར་དགོས་ཁེལ་གི་རེད། བྱས་ཙང་གནའ་སྔ་མོ་ནས་ཇི་ཙམ་གྱིས་ཡར་སོང་བ་ཡིན་ན་ཡང་གང་ལྟར་དེ་ཚོ་ཚང་མ་དེ་བོད་དང་མི་དེ་ཚོ་དེ་བོད་རིགས་རེད། རྒྱལ་ཕྲན་ག་ཚད་མང་ཡིན་ན་མང་ཆོག་གི་རེད། རྒྱ་གར་ལ་མཚམས་མཚམས་ལ་རྒྱལ་ཕྲན་གྱི་མང་འོང་དུས་བརྒྱ་200་དེ་འདྲའི་ཆགས་ཡོང་གི་ཡོད་རེད། ཡིན་ན་དེ་ཚོ་ཚང་མ་རྒྱ་གར་རེད་མ་གཏོགས་ཀྱི་རྒྱ་གར་དང་ཀ་ལིང་ཀ་ཟེར་བའི་བཟོ་འདྲ་བོ་དེ་འདྲའི་ལོགས་ཀ་ཟིག་གི་བཤད་གི་ཡོད་མ་རེད་བ། ཀ་ལིང་ཀ་དང་ཀོ་ཤམ་བི་དང་ག་རེ་ག་རེ་དམག་རྒྱབ་པ་ཡིན་ན་དེ་རྒྱ་གར་ནང་ལོགས་ཀྱི་རྒྱལ་ཕྲན་གཅིག་དམག་རྒྱབ་བསྡད་གི་ཡོད་རེད་བ། རྒྱ་ནག་གི་ནང་ལོགས་ལ་ཡིན་ན་ཡང་དེ་ནས་ཐང་དང་ཧན་དང་དེ་ཚོའི་སྔོན་ལ་རྒྱལ་ཕྲན་མང་པོ་ཞེ་པོ་བྱུང་ཡོད་རེད། དེ་གི་རྗེས་ལ་རྒྱལ་ཕྲན་གསུམ་དང་བཞི་དང་ལྔ་དང་ལོ་རྒྱུས་ཁ་ཤས་ནང་ལ་རྒྱལ་ཕྲན་40་ཙམ་དེ་འདྲ་བྱུང་བའི་ལོ་རྒྱུས་འདུག་བ། ཞིན་དང་ཇིན་དང་ཝུའེ་དང་དེ་ཚོ་དམག་རྒྱབ་བསྡད་དུས་ཝུའེ་དང་རྒྱ་ནག་ཟེར་ནས་ལོགས་ཀ་གི་བཤད་ཡ་ཡོད་མ་རེད་བ། ཀྲའོ་དང་རྒྱ་ནག་ཟེར་ལོགས་ཀ་བཤད་ཡ་གི་ཡོད་མ་རེད་བ། དེ་ཚོ་ཚང་མ་ཁོ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། དེ་ནང་བཞིན་ང་ཚོ་བོད་ལ་རྒྱལ་ཕྲན་12་དང་སིལ་མ་40་ག་ཚད་འཛིང་ཡོད་ན་ཡར་མར་ག་རེ་བྱས་ཡོད་ན་གང་ལྟར་དེ་བོད་ཟེར་ཡ་དེ་གི་ཁྱབ་ཁོངས་དེ་གི་ནང་ལོགས་ལ་བསྡད། བོད་པ་ནང་ཁུལ་གྱི་ཨ་རི་དབྱིན་ཇིའི་སྐད་ཆ་ནང་ཡིན་ན་Civil War། Civil War ཆགས་འདུག་ནང་འཁྲུག་གི་དམག་འཐབ། འོ་དེ་འདྲའི་ཅིག་ལ་ངོས་འཛིན་བཟོ་དགོས་ཅིག་མ་གཏོགས་ཀྱི་ལོགས་ཀ་རེད་ཟེར་དེ་ངས་བལྟས་ན་རྒྱུ་མཚན་དང་གཏན་ཚིགས་གང་ཡང་མི་འདུག་ཟེར། དེ་ག་ནང་བཞིན་ད་དེ་ནས་ད་ལྟ་ང་ཚོ་ཚུར་ཡོང་བ་ཡིན་ན། གྲངས་ཉུང་མི་རིགས་56་55་ག་རེ་བརྩི་གི་ཡོད་ན་དེའི་ནང་ལོགས་ལ་བོད་ཟེར། དེ་ནས་མོན་པ་དང་ཤར་པ་དང་ཆའང་དང་། ཨ་ནི་ད་མང་པོ་ཅིག་བཤད་ཡོད་ར། དཔེར་ན་རྒྱལ་རོང་དེ་ཚོ་ཡང་ཆའང་རིགས་རེད་བོད་རིགས་མ་རེད་ཟེར་ནས་མི་རིགས་ལོགས་ཀ་ལ་བཤད་ཀྱི་ཡོད་ར་བ། འོ་རྒྱུ་མཚན་དེ་ལ་བརྟེན་ནས་རྒྱལ་རོང་དེ་བོད་རིགས་མ་རེད་བོད་མི་རེད་ཟེར་ཡ་དེ་ངས་རྒྱབ་ལྗོངས་རེད་བསམ་གི་འདུག་དེའི་སྐད་ཆ་དེ་རྒྱལ་རོང་བོད་རིགས་རེད་ཟེར། དེ་མི་གི་བསམ་གཏན་རྒྱ་མཚོ་དང་བོད་ནང་ལོགས་ཀྱི་མཁས་པ་མང་པོ་གིས་དེ་རྒྱལ་རོང་ཟེར་དེ་ཚོ་བོད་རིགས་ཡིན་པ་བསྒྲུབས་ཡོད་རེད་བ། མོན་པ་དང་ཤར་པ་དང་རྒྱལ་རོང་དང་མཚོ་སྔོན་ནས་ད་དེ་རིང་མི་རིགས་མང་པོ་ཕར་བཤད་ཡོད་དེ་ཚོ། བོད་རིགས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་གོང་དུ་ཁྱད་ཆོས་གསུམ་བཤད་ཡོད་རེད་བ། དེ་ཚང་བཞག་ཟེར་དེ་རེད། དེ་ཚང་ན་བོད་རིགས་བཞག་དགོས་རེད་མ་གཏོགས་ཨ་ནི་བོད་རིགས་ཡིན་དང་མིན་ས་མཚམས་བཞག་ས་རག་གི་མ་རེད་ད་ཟེར། རུས་རྒྱུད་ཀྱི་ཆ་ནས་བལྟས་པ་ཡིན་ན་ནི་དེ་ཧ་ཅང་ཐལ་འགྲོ་གི་རེད་ཟེར། ད་གཞན་པ་ག་འདྲའི་ཆ་ནས་བཞག་ཡིན། ལ་འདི་ཕ་ནང་ཚུར་ནང་ཟེར་བཤད་པ་ཡིན་ན། དེ་ནས་ཡར་ལྷ་རང་མར་ནང་ལ་བོད་པ་སླེབས་འགྲོ་དུས་དེ་རྒྱ་རིགས་ཆགས། ཡར་ལྷ་རང་ཡར་ནང་ལ་རྒྱ་སླེབས་ཚེ་དེ་བོད་རིགས་ཆགས་འགྲོ་གི་རེད་བ། བོད་པ་དེ་བོད་རིགས་དེ་ཡོང་གི་མ་རེད་བ། ལ་འདི་ཡར་ནང་མར་ནང་ཟེར་དེ་འདྲ་ནི་བཤད་ཡ་ཡོད་མ་རེད། ཆུ་འདི་ཕར་ཚད་ཚུར་ཚད་ཟེར་ནི་བཤད་ཡ་ཡོད་མ་རེད། བྱས་ཙང་མཚན་ཉིད་འདྲ་བོ་གཅིག་གི་ཟུར་གསུམ་པོ་དེ་སུ་ལ་ཚང་མ་ཚང་གི་ཆ་ནས་ད་བོད་རིགས་ཡིན་མིན་དེ་ཤེས་དགོས་རེད། དེ་སྔར་ཡང་དེ་རེད་ལ་ད་ལྟ་ཡང་དེ་འདྲ་ཅིག་མ་ཤེས་པ་ཡིན་ན། ང་ཚོ་གཏན་ཚིགས་རིག་པའི་ཐོག་ནས་རྩོད་པ་རྒྱག་གི་ཡོད་པ་ཡིན་ན་ཡང་འདྲ། ཆབ་སྲིད་རིག་པའི་ཐོག་ནས་མི་རིགས་ཀྱི་དབྱེ་མཚམས་ཕྱེ་དགོས་ཀྱི་ཡོད་པ་ཡིན་ན་ཡང་འདྲ། ཁྲིམས་ལུགས་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཡང་འདྲ། ཁོའི་གཞི་བཟུང་ས་འདྲ་བོ་ཅིག་མེད་པ་ཡིན་ན། མུ་མཐུད་ནས་དེ་གི་ཐོག་ལ་དཀའ་ངལ་འདྲ་བོ་ཅིག་མ་གཏོགས་ཀྱི་ནམ་ལངས་པ་འདྲ་བོ་ཅིག་དང་དེ་འདྲའི་གལ་ཡོང་ཡ་ཅིག་རེད་མི་འདུག་ཟེར། འོ་ད་དེ་དྲན་སྐུལ་འདྲ་བོ་ཅིག་རེད། རུས་རྒྱུད་བཤད་ཡོང་དུས་ཡང་དེ་མི་རིགས་དེ་དང་ཁོ་འབྲེལ་བ་ཆགས་ཡོད་རེད་བ། དེ་ཡིན་དུས་རུས་དང་རིགས་གཉིས་འདི་རྩ་བའི་ཆ་ནས་ལོགས་ཀ་ཤེས། ད་ང་ཚོ་ད་ལྟ་ཕན་ཆད་ལ་གཅིག་པ་ཤེས་ཀྱི་ཐོག་མང་པོ་ཡོད་པ་ཡིན་ཙང་། ཡང་མི་དེ་གིས་གཅིག་པ་ཤེས་ཀྱི་འདུག་ན་དེ་གཅིག་པ་ཤེས་ཀྱི་འདུག་བསམ་པའི་གོ་བ་དེ་ལེན་ཐུབ་ཡ་གཅིག་དགོས་རེད་བ། སྒྲ་ནི་བརྗོད་འདོད་རྗེས་འབྲང་ཡིན་ཟེར་ཡོང་དུས། ད་ཡིན་ན་ད་ང་ཚོ་མ་འོངས་པ་དང་སྤྱིར་བཏང་གི་ཆ་ནས་དེ་ཏོག་ཙམ་ཁྱད་པར་ཕྱེ་ཐུབ་པ་ཡིན་ན་ངས་དགེ་མཚན་ཆེ་ཡ་ཡོད་ས་རེད་བསམ་གི་ཡོད་རེད། ད་ངས་བཤད་པའི་སྐད་ཆ་དེ་ཚོ་དེ་མ་བང་རིམ་འགྲིག་པོ་འདྲ་བོ་ཅིག་དང་ས་བཅད་འདྲ་བོ་བཀྲམ་ནས་དེ་འདྲའི་སྐད་བྱུང་མ་སོང་། ད་དེང་སང་ང་ཚོ་རྙོག་དྲ་ཟེར་ན་མི་འདུག་ཏོག་ཙམ་མགོ་འཁྲུག་བསྡད་ཟེར་ན་མི་འདུག་གཅིག་ག་རེ་ཡོད་རེད་ཟེར་ཡོང་དུས། ཕྱི་རྒྱལ་གྱི་ལུང་པ་ལ་ང་ཚོ་བོད་པ་སླེབས་པའི་སྐབས་སུ་མི་རིགས་འདྲ་བོ་དེ་ག་རེ་ཟེར་ཡོང་དུས་ཆའི་ནིས་རེད་ཟེར་གྱི་ཡོད་རེད། ཆའི་ནིས་རེད་ཟེར་གྱི་མ་གཏོགས་དེ་ལས་གཞན་པའི་ཁོ་ཚོ་ངོས་ལེན་བྱེད་རོགས་བྱེད་ཀྱི་མི་འདུག་ད་རྒྱ་སྐད་མང་པོ་ཅིག་གིས་ཆའི་ནིས་རེད་ཟེར་ཡོང་དུས། ད་བོད་པ་མང་པོ་ཅིག་གིས་རྒྱ་མི་རེད་ཟེར་གྱི་འདུག་ཟེར་ལབ་ཀྱི་ཡོད་རེད་བ། དེ་ཏོག་ཙམ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཆའི་ནིས་ཟེར་དེ་རྒྱ་མི་དང་རྒྱ་རིགས་རེད་ཟེར་ང་ཚོ་བོད་པ་གི་གོ་དོན་འདྲ་པོ་ཅིག་ལེན་ནས་འགྲེལ་བཤད་རྒྱབ་བསྡད་པ་རེད་མ་གཏོགས་ཀྱི་དབྱིན་ཇི་གི་ཁོ་རང་ཚོ་གི་དེ་གོ་གི་ཡོད་མ་རེད། ང་ཚོ་གི་རྒྱ་མི་དང་རྒྱ་རིགས་ཟེར་ཡ་ཅིག་ཡོད་རེད། དེ་ལ་དབྱིན་ཇི་གི་སྐད་ཀྱི་ནང་ལོགས་ལ་ཧན་ཟེར་གི་རེད་བ། ཧན། ཧན་ཆའི་ནིས་ལབ་གི་རེད་བ། བྱས་ཙང་དབྱིན་ཇི་གི་ཆའི་ནིས་ཟེར་ཡ་དེ་ཁ་ཤས་ཀྱི་གོ་སྟངས་བལྟས་པ་ཡིན་ན། ད་རྒྱ་ནག་གི་མི་སེར་ཟེར་བའི་བཟོ་འདྲ་བ། རྒྱ་ནག་ཟེར་དུས་ད་ལྟ་ཀྲུང་གོ། ཀྲུང་གོ་ལ་གོ་དོན་གཉིས་ཡོད་རེད་ཟེར་ལབ་ཡིན་པ། གནའ་སྔ་མོ་གི་ཀྲུང་གོ་དང་དེང་སང་གི་ཀྲུང་གོ་གཉིས་འདི་གོ་དོན་གཅིག་པ་མ་རེད། མིང་དང་སྒྲ་གཅིག་པ་ཡིན་ན་ཡང་། དེང་སང་གི་ཀྲུང་གོ་ཟེར་ཡ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་གི་མིང་དེ་ཚུར་བསྡུས་ནས་ཀྲུང་གོ་ཟེར་བཟོས་པ་རེད་ཟེར་ནས། འབའ་ཕུན་ཚོགས་དབང་རྒྱལ་གྱིས་དོ་ནན་པོ་བྱས་ནས་དེ་ཡང་ནས་བསྐྱར་དུ་བཤད་བསྡད་ཀྱི་རེད་ཟེར་དེ་རེད་བ། གང་ལྟར་ཆའི་ནིས་ཟེར་ཡ་དེ་ཀྲུང་གོ་གི་མི་སེར་ང་ཀྲུང་གོའི་ཆབ་འབངས་འདྲ་བོ་ཅིག་གཞུང་འབྲེལ་གྱི་ཡིག་ཆ་ཁ་ཤས་ནང་ལོགས་ལ་མར་བལྟ་ཡོང་དུས། ཆའི་ནིས་ཟེར་ཡ་དབྱིན་ཇི་གི་ཚིག་དེ་ཚུར་ཁ་ཐོག་བསྒྱུར་བ་ཡིན་ན་ཀྲུང་ཧྭ་མི་རིགས་ཟེར་ཡ་ཅིག་ ད་དེ་འདྲའི་ཅིག་ལ་འགྱུར་དགོས་པའི་བཟོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རྒྱ་ནག་ལ་མི་རིགས་56ཡོད་པ་ཡིན་ན་ཡང་དེ་ཚོ་ཚང་མ་དེ་ཀྲུང་ཧྭ་མི་རིགས་ཡིན། ཀྲུང་ཧྭ་མི་རིགས་ཟེར་དེ་ལ་མི་རིགས་ནང་གསེས་འདྲ་ཅིག་56ཡོད་ཟེར། དེ་རེད་མ་གཏོགས་ཀྱི་བོད་རིགས་དེ་རྒྱ་རིགས་རེད། སོག་པོ་དེ་རྒྱ་རིགས་རེད་དེ་ཟེར་གི་ཡོད་མ་རེད། དེ་ཕྱི་རྒྱལ་གྱི་དབྱིན་ཇི་དེ་ཚོ་ག་ཁས་ལེན་གི་ཡོད་མ་རེད། ཁོ་མི་རིགས་ལོགས་ཀ་ཞིག་བརྩི་གི་ཡོད་རེད་བ། ཕྱི་རྒྱལ་གྱིས་ཁས་ལེན་གི་ཡོད་མ་རེད། རྒྱ་ནག་གཞུང་གིས་ཡང་བོད་རིགས་རྒྱ་རིགས་རེད་ཟེར་གི་ཡོད་མ་རེད། ད་ང་ཚོ་གི་ཆའི་ནི་ཟེར་ཡ་དེ་རྒྱ་རིགས་ཟེར་དང་རྒྱ་མི་ཟེར་བསྒྱུར་བཞག་པ་ཡིན་ན། དེ་ནས་ཕྱི་རྒྱལ་གྱིས་བོད་རིགས་དེ་རྒྱ་རིགས་ཁས་ལེན་པ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། དེ་གནད་འགག་འདྲ་བོ་ཅིག་རེད་བསམ་གི་འདུག་དེ་འདྲའི་གི་ཐོག་ལ་དོ་སྣང་བྱེད་དགོས་ས་མང་པོ་ཡོད་རེད། དེ་རྩ་བའི་སོ་སོ་གི་ག་རེ་ངོས་འཛིན་བྱེད་མ་བྱེད་དེ་སོ་སོའི་ལག་པ་རེད། ཡིན་ན་ཡང་ད་མ་འོངས་པ་ང་ཚོའི་མདུན་དུ་དེ་འདྲའི་གི་ཐ་སྙད་གཏན་འབེབས་བྱེད་སྟངས་ཟེར་ན་མི་འདུག་ངོས་འཛིན་བྱེད་སྟངས་ཁ་ཤས་ཅིག་མུ་མཐུད་ནས་ཡོང་གི་རེད་བ། དེ་ཡིན་དུས་ད་ལྟ་ནས་དོ་སྣང་གནང་དགོས་ཡ་འདྲ་བོ་ཅིག་མ་གཏོགས། ཨ་ནི་གནད་འགག་འདྲ་བོ་གཅིག་དེ་མི་རིགས་ཟེར་ཡ་དེ་སོ་སོ་གིས་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་ཡང་ཕྱི་ལོགས་ཀྱི་མི་གིས་ག་འདྲའི་ངོས་འཛིན་བྱེད་ཀྱི་ཡོད་མེད་དེ་ཡང་ཁོ་གནད་འགག་ཅིག་ཆགས་ཀྱི་འདུག་ཁ་ཤས་ཀྱིས་སོ་སོ་གིས་ག་རེ་ངོས་འཛིན་བྱས་པ་ཡིན་ན་དེ་རེད་མ་གཏོགས་ཕྱི་ག་ཅིག་ན་སྐད་བཏང་ཡ་ཡོད་མ་རེད། ཇུས་གཏོགས་སྐད་ཡོད་མ་རེད་ཟེར་བའི་བཟོ་འདྲ་བཤད་ཀྱི་རེད་དེ། དེ་རང་ཆགས་ཀྱི་ཡོད་མ་རེད། ད་ང་ཚོ་མི་གི་སྤྱི་ཚོགས་འཛམ་བུ་གླིང་གི་སྤྱི་ཚོགས་ནང་གཅིག་ལ་གཅིག་བརྟེན་གྱི་གནས་དགོས་པ་ཡིན་དུས། བོད་པ་དེ་ཚོ་གིས་ང་བོད་པ་ཡིན་ཟེར་བོད་རིགས་ཡིན་ཟེར་ཅིག་ངོས་འཛིན་ཅིག་ཡོད་རེད་བ། སོ་སོ་བོད་རིགས་ཡིན་སྙམ་པའི་སྤོབས་པ་དང་ལ་རྒྱ་ཅིག་ཡོད་པ་དེ་ག་འདྲ་བྱས་ནས་ཡོང་གི་འདུག་བོད་རིགས་ཟེར་དུས་ག་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ད་དེ་སོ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 ་མ་བསམ་བློ་བཏང་བ་ཡིན་ན་ཏན་ཏན་བློ་ཡུལ་ཅིག་ཤར་ཡོང་གི་རེད་བ། ཡིན་ན་ཡང་དེ་གཅིག་པུས་མ་ཚད་པར། ཡང་གང་ཟག་གཞན་པ་ཅིག་མི་རིགས་གཞན་པ་ཅིག་ཨ་ནི་བོད་རིགས་ཟེར་དེ་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་འདུག་ང་རང་གིས་ང་བོད་རིགས་ཡིན་སྙམ་པའི་ངོས་འཛིན་དེ་དང་ཕ་ག་དེ་གི་བོད་རིགས་ལ་ངོས་འཛིན་བྱེད་སྟངས་དེ་གཉིས་མཐུན་གྱི་འདུག་མི་འདུག་དེ་གཉིས་བར་རོགས་ཀྱི་ཁྱད་པར་འདྲ་དེ་ག་འདྲ་འདུག་དེ་གི་ཐོག་ལ་ཡང་ཁོ་གནད་འགག་ཅིག་ཆགས་ཡོང་གི་ཡོད་རེད་བ། དེ་ལྟར་ཕྱོགས་ཡོངས་ནས་ང་ཚོ་དེ་ལྟ་དགོས་ཆགས་ཡོད། ད་མི་རིགས་ཟེར་དེ། ཕྱི་རྒྱལ་ལ་སྐྱེ་མཁན་བོད་སྐད་མི་ཤེས་མཁན། བོད་པ་གི་སྤུ་གུ་དེ་ཚོ་བོད་རིགས་མ་རེད་པས་ཟེར་བའི་བཟོ་འདྲ། ད་དེ་དཀའ་ངལ་ཅིག་རེད། སྤྱིར་བཏང་གི་ད་ང་ཚོ་གི་མི་རིགས་ཟེར་དེ་བརྩི་ཡོང་དུས་ཁྱད་ཆོས་གསུམ་བཞག་པ་རེད། མར་ལེ་རིང་ལུགས་ཡིན་ན་ཁྱད་ཆོས་བཞི་བཞག་ཡོད་རེད། མང་པོ་ཅིག་གིས་ནི་མི་རིགས་ཟེར་དེ་སོ་སོའི་སེམས་ནང་ལོགས་ལ་ལྐུགས་པའི་བུ་རམ་མོ་བ་འདྲ་བོ་ཅིག་ངོས་འཛིན་ཅིག་བྱེད། དེ་མ་གཏོགས་ཀྱི་དེ་འདྲའི་གི་མཐའ་བཅད་ནས་ངོས་འཛིན་ཟེར་གཏིང་ཟབ་པོ་གས་བྱེད་ཀྱི་ཡོད་མ་རེད་བ། ང་བོད་རིགས་ཡིན་ཟེར་ལབ་ཀྱི་ཡོད་མ་གཏོགས་ཡིན་པའི་རྒྱུ་མཚན་འདྲ་དེ་འདྲ་ད་ཞིབ་ཕྲ་བསམ་བློ་བཏང་གི་ཡོད་མ་རེད། དེ་ག་ནང་བཞིན་གཞན་དག་གི་བོད་རིགས་ཟེར་དུས་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད་དེ་ཡང་གི་བརྟག་དཔྱད་གས་བྱེད་ཀྱི་ཡོད་མ་རེད། ད་བོད་སྐད་མ་ཤེས་མཁན་གྱི་པ་ཨ་མ་བོད་པ་ཡིན་མཁན་སྤུ་གུ་དེ་གི་བོད་རིགས་རེད་པས་མ་རེད་པས་ཟེར་དེ། ང་ཚོ་གི་བོད་ཀྱི་ཉེ་རྒྱུད་བརྩི་འོང་དུས་གུ་རྒྱུད་དང་གདུང་རྒྱུད་ཚུན་ཆད་ཉེ་ལམ་ཡིན་དེ་ཕན་ཆད་དེ་མ་ཡིན་ཟེར་ཅིག་བརྩི་ཡ་ཅིག་ཡོད་རེད། ད་དེ་འདྲའི་གི་དུས་ཀྱི་ཆ་ནས་མི་ཐོག་གི་ཆ་ནས་སྔ་ཕྱི་འདྲ་ཅིག་ཕྱིན་ནས་མ་གཏོགས་ཀྱི་པ་ཕའི་པ་ཕ་ནས་ཡར་དེད་འགྲོ་དུས་ཅིག་མི་རིགས་བོད་པ་ཡིན་པ་ཙམ་གྱིས་ནི་བོད་པ་རེད་ཟེར་དགོས་ན་ཁ་སང་གི་སྐྱོན་དེ་གི་ཚང་མ་སླེབས་ཡོང་གི་རེད་བ། རྒྱ་སྔ་བ་བོད་པ་མ་ཡིན་ཟེར་དགོས་ཡ་ཁོ་རང་པ་ཕའི་པ་ཕའི་པ་ཕ་པ་ཕ་ཡར་དེད་སོང་ན་རྒྱ་གར་རེད་ཟེར་གི་ཡོད་རེད་བ། མི་གདོང་དྲུག་དེ་ཚོ་ཡང་བོད་པ་མ་ཡིན་ཟེར། བོད་པ་ཡིན་གྱི་ཕར་བཞག་དེ་མི་ཁོ་རང་མ་ཡིན་ཟེར། ཡར་དེད་སོང་ན་ལྷར་ཐུག་འགྲོ་གི་འདུག་ལྷ་ཡིན་ཟེར་དགོས་ཀྱི་ཡོད་རེད་བ། དེ་ག་ནང་བཞིན་རུས་ཆེན་བཞི་དེ་ཡར་དེད་སོང་བ་ཡིན་ན་མི་ཁོ་རང་མ་རེད་ཟེར། བོད་པ་གང་ཡིན་མི་ཁོ་རང་མ་རེད། སྤྲེའུ་རེད་ཟེར་དགོས་ཀྱི་ཡོད་རེད་བ། བྱས་ཙང་པ་ཕའི་པ་ཕ་ཅིག་མི་རིགས་ག་རེ་ཡིན་ན་གཅིག་ཡིན་པ་ཙམ་གྱིས་སྤུ་གུ་དེ་ཡིན་པ་དེ་ཞེ་དྲག་ཁག་པོ་རེད་བ། ནི་ལྷག་པར་དུ་ང་ཚོ་བོད་པ་གི་པ་ཕ་བོད་པ་ཡིན་པ་བྱས་ཨ་མ་དེ་དབྱིན་ཇི་ཡིན་ན་སྤུ་གུ་དེ་མགོ་སེར་པོ་དང་མིག་ལྗང་གུ་ཆགས་ཡོང་གི་འདུག་བ་མང་ཆེ་བ་དེ། དེ་ག་ནང་བཞིན་པ་ཕ་བོད་པ་བྱས་ཨ་མ་འདི་ནག་པོ་ཡིན་ན་སྤུ་གུ་ནག་པོ་ནག་རྐྱང་ཆགས་འགྲོ་གི་ཡོད་རེད་བ། ད་དེ་འདྲའི་གི་སྤུ་གུ་ནག་པོ་ནག་རྐྱང་དེ་དང་མགོ་སེར་པོ་མིག་ལྗང་གུ་དེ་ཚོ་དེ་ང་ཚོ་བོད་རིགས་རེད་ཟེར་བོད་པ་གི་ངོས་འཛིན་བྱས་ནས་དང་ལེན་བྱེད་ས་རེད་མ་རེད། དེ་ངས་གནས་སྐབས་ཁག་པོ་རེད་བསམ་གི་འདུག་ད་མ་འོངས་པ་ཅིག་སྤྱི་ཚོགས་ཡར་རྒྱས་འགྲོ། ཀླད་པ་ཡར་རྒྱས་འགྲོ། བསམ་བློ་གུ་ཡངས་ཆགས། ཨ་ནི་རྦད་དེ་ལྟ་ཚུལ་འདྲ་གསར་པ་མང་པོ་ཅིག་སླེབས་ནས། དབྱིན་ཇིའི་སྐད་ནས་ན་ཨབ་ཌེཊ་ཟེར་ཡོད། ད་དེ་འདྲའི་མང་པོ་ཡར་བྱས་ཚར་དུས་ཀྱི་འདུ་ཤེས་འཛིན་སྟངས་གསར་པ་འདྲ་ཡོང་གི་ཡོད་ན་མ་གཏོགས་ད་ལྟའི་ཆ་ལ་ཞེ་དྲག་ཁག་པོ་རེད། པ་ཕ་ དེ་བོད་པ་རེད་དེ་སྤུ་གུ་ཁོ་ནག་པོ་ནག་རྐྱང་རེད་དེ་ཡོད་རེད་བ། དེ་བོད་རིགས་ཟེར་རེད་ཟེར་ལབ་གི་མེད་ན་ད་པ་ཕ་བོད་པ་ཡིན་ན་ཡང་ཁོ་རང་གི་བོད་སྐད་མ་བརྒྱབ་ན་བོད་རིགས་རེད་ཟེར་ཡ་དེ་ད། དེ་གཉིས་འདྲ་བོ་འདྲ་བོ་ཆགས་ཡོང་གི་རེད། ད་གང་ལྟར་མཚུངས་བསྡུར་བྱས་པ་ཡིན་ན། སྤྱིར་བཏང་དེང་སང་མི་ཚོས་ལབ་གི་འདུག་ག་རེ་ག་རེ་ཡོང་གི་ཡོད་མ་རེད། བོད་པ་ཟེར་དེ་ཟ་ཡ་འཐུང་ཡ་སྐྱོ་དྲགས་རེད་ག་ད་ག་རེ་མ་འགྲིག་པ་རེད། སྤུ་གུ་ཚང་མ་དེ་ཕྱི་རྒྱལ་འདྲ་བོ་ཆགས་འགྲོ་གི་མི་འདུག་བོད་པ་འདྲ་བོ་ཚུར་སྐྱེས་ཆགས་གི་མི་འདུག་ཟེར་གི་འདུག་དེ་དེ་ག་འདྲ་ཡིན་ན། དབྱིན་ཇི་འདྲ་བོ་ཅིག་ཡིན་ན་ཁོ་རང་ཁྱོ་ག་སྐྱེ་དམན་ག་རེ་ཡིན་ན་སྤུ་གུ་དེ་ཁོ་རང་འདྲ་བོ་ཅིག་སྐྱེ་འདུག་ཟེར། ནག་པོ་དེ་ཡིན་ན་ཡང་སྤུ་གུ་དེ་ཁོ་རང་ནག་པོ་སྐྱེ་གི་འདུག་ཟེར། བོད་པ་ཡིན་ན་སྤུ་གུ་དེ་ཁོ་རང་འདྲ་བོ་ཁྱོན་སྐྱེ་གི་མི་འདུག་ཟེར། ད་བོད་པ་དང་བོད་པ་ཆང་ས་རྒྱབ་ན་དེ་སྐྱེ་གི་རེད་བ། ད་ལྟ་མ་འདྲ་བ་ཆེ་ཤོས་ཀྱི་དཀར་པོ་འདི་ཚོ་དང་ནག་པོ་ཆེ་འདི་ཚོ་མཉམ་ཆང་ས་རྒྱབ་པ་ཡིན་ན་སྤུ་གུ་ཚང་མ་ཁོ་ཚོ་ནང་བཞིན་ཆགས་འགྲོ་གི་འདུག་ཟེར། ད་50་དེ་ཁོ་ཚོ་ནང་བཞིན་ཆགས་ཡིན་ན་50་དེ་ང་ཚོ་བོད་པ་ནང་བཞིན་ཆགས་དགོས་རེད་བ། དེ་ཁྱོན་ནས་ཡོང་གི་མི་འདུག་ག་རེ་ཟེར་གི་ཡོད་རེད། འདི་འདི་ཚན་རིག་པས་བརྟག་དཔྱད་བྱས་ཀྱི་རེད་མ་གཏོགས་ང་ཚོས་ཤེས་དེ་ཐུབ་མ་རེད་དེ། ད་གང་ལྟར་ངས་ད་ལྟ་དཔེ་མཚོན་འདི་དེ་རེད། རིགས་དང་རུས་དེ་ཕ་རྒྱུད་ནས་ཡོང་གི་རེད་ཟེར་ཏེ་ད་པ་ཕ་བོད་པ་ཡིན་ན་ཡང་ཨ་མ་ནག་པོ་དང་དཀར་པོ་ཡིན་མཁན་དེ་ཚོ་གི་སྤུ་གུ་དཀར་པོ་དང་ནག་པོ་སྐྱེས་ཡོང་དུས་ད་དེ་བོད་པ་རེད་ཟེར་ངོས་འཛིན་བྱེད་ཀྱི་རེད་མ་རེད་ཟེར། ད་ལྟ་གི་དཀར་པོ་དང་ནག་པོ་ཟེར་ཡ་དེ་པགས་པ་གཅིག་པོ་གི་ཚོན་ཁྲ་གཅིག་པོ་གི་ཁྱད་པར་ཙམ་ཅིག་རེད་ཟེར་ནས་དེ་ཁྱད་པར་ཆུང་བ་བརྩི་གི་ཡོད་རེད། སྐད་ཡིག་གི་ཁྱད་པར་དེ་དེ་ལས་ཀྱང་ཁྱད་པར་ཆེ་བ་བརྩི་གི་ཡོད། ཨ་ནི་དེ་ནས་ཕར་སོང་བ་ཡིན་ན་རིག་གཞུང་དང་ཆོས་ལུགས་ཀྱི་ཁྱད་པར་ཅིག་ཡོད་རེད་བ། ང་ཚོ་གི་པ་ཕ་བོད་པ་ཡིན་ན་ཡང་པགས་པའི་མདོག་གི་ཁྱད་པར་ཙམ་ཅིག་གིས་བོད་རིགས་རེད་ཟེར་ངོས་ལེན་བྱེད་ཐུབ་ཀྱི་མེད་ན། ད་ང་ཚོ་གི་རིག་གཞུང་གི་སྙིང་བཅུད་ཚང་མ་ཡོད་བསྡད་ས་མཆིས་བསྡད་ས་གི་མཚོ་རྒྱ་མཚོ་གི་ཚོད་འདྲ་བོ་སྐད་ཡིག་འདི་མེད་པ་ཡིན་ན་དུ་པགས་པ་ལས་ཀྱང་དེ་ཚབས་ཆེ་བ་རེད་བ། བྱས་ཙང་ད་དེ་འདྲ་ཅིག་རེད། ད་དེ་ཐག་གཅོད་ཀྱི་རང་བཞིན་དང་གཏན་འབེབས་འདྲ་དེ་འདྲ་གས་ཆགས་ཀྱི་ཡོད་མ་རེད་བ། ད་མི་སྒེར་གཅིག་གི་བསམ་ཚུལ་དེ་རེད་བ། དེ་ལ་བརྟེན་ནས་ད་ང་ཚོ་བསམ་ཚུལ་དེ་ཚོ་དེ་ཚོ་བཤད་བསྡད་པ་ཡིན་ན། ད་གཞུང་མང་གི་གཏན་འབེབས་འདྲ་བོ་གཅིག་ལ་མར་བབས་ཡ་ལ་བལྟས་ཚིག་གི་ཁྱད་པར་ཡོད་རྒྱུ་རེད་བསམ་གི་འདུག་འོ་དེ་རེད་མ་གཏོགས་མི་སྒེར་གཅིག་བསམ་ཚུལ་གི་ཁྱད་པར་སྐྱེ་འགྲོ་གི་ཡོད་མ་རེད། ད་སེམས་འཚབ་བྱེད་དགོས་ཡ་གལ་ཡོད་མ་རེད། གཞུང་འབྲེལ་འདྲ་བོ་གཅིག་དང་བཅའ་ཁྲིམས་འདྲ་རྩ་ཁྲིམས་འདྲ་གཅིག་ནང་གཏན་འབེབས་བཟོ་ཡོང་གི་ཡོད་ན་ད་གཟབ་གཟབ་མ་བྱུང་ན་ཉེན་ཁ་ཆེན་པོ་ཆགས་ཡོང་གི་རེད་བ།